གོང་ལ་ཡ་རྣམ་པ་ཚོས་གཟིགས་པ་དེ་ཨ་ནི་སྤྱི་ལོའི་ལོ་གསར་གྱི་ཚེས་པ་1་ཉིན་ཀ་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་འཁྲབ་སྟོན་གནང་བ་བཅས་མི་ལ་རས་པའི་རྣམ་ཐར་དེ་རེད། མི་ལ་རས་པའི་རྣམ་ཐར་འཁྲབ་སྟོན་དེ་བཞིན་ད་གཙོ་བོ་འཁྲབ་ཁྲིད་དང་གཞུང་བརྩམས་གནང་མཁན་དང་ད་ག་ནང་བཞིན་གྱི་འཁྲབ་སྟོན་གནང་མཁན་དེ་ཚོ་བོད་གཞུང་ཟློས་གར་ཚོགས་པ་དང་འཁྲབ་ཁྲིད་དང་བཀོད་སྒྲིག་གནང་མཁན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་རེད། སྐབས་དེ་དུས་ད་འཁྲབ་སྟོན་དེ་རྡོ་རྗེ་གདན་ལ་ཡ་ད་མི་ཚང་མའི་གི་མིག་ལམ་ལ་ཡ་ཞེ་དྲག་གི་ད་ལོངས་སུ་སྤྱོད་ཡ་ཡོད་པའི་གཟིགས་མོ་ཅིག་ཆགས་མ་ཟད་གཟིགས་མོ་དེ་ཧ་ལམ་ཆུ་ཚོད་4་ཙམ་ཅིག་གི་རིང་དུ་ཡོད་རེད། ང་ཚོས་ད་ལྟའི་གོང་ལ་ཡ་ཐུང་ཐུང་ཞིག་སྤྱན་འབུལ་ཞུས་པ་ཡིན། ཨ་ནི་ད་རེས་ཀྱི་འཁྲབ་སྟོན་དེ་ཚོ་ཨ་ནི་རྒྱལ་བ་ཀརྨ་པ་སྐུ་ངོ་མས་ཀྱི་འཁྲབ་ཁྲིད་དང་ད་ག་ནང་བཞིན་འཁྲབ་གཞུང་བརྩམས་གནང་བ་དེ་ཚོ་ལ་ཡ་ང་ཚོས་དགོས་པ་རྒྱུ་མཚན་སྐོར་ལ་ཡ་རྒྱལ་བ་ཀརྨ་པ་མཆོག་ལ་ཡ་བཅར་འདྲི་ཞུས་པའི་སྐབས་སུ་རྒྱལ་བ་ཀརྨ་པ་མཆོག་ནས་ལྗགས་ལན་དེ་འདྲ་ཞིག་གནང་འདུག། རྗེ་བཙུན་མི་ལ་རས་པའི་ད་རྣམ་ཐར་འདི་ནི་ཕལ་ཆེར་ཅིག་བོད་མི་ཚང་མས་ཅིག་ཐུགས་རྒྱུས་ཡོད་བསྡད་པ་ཅིག་དང་། ལྷག་པར་དུ་ཅིག་ད་རྗེ་བཙུན་མི་ལ་ཁོ་རང་ཡིན་པ་ཡིན་ན་ཅིག་ང་ཚོ་བོད་ཀྱི་ཆོས་པའི་གི་ད་ཁོ་རང་ཚད་བཞག་ས་རུ་ཅིག་ཆགས་བྱས། གང་ལྟར་ད་བོད་སྤྱིའི་གི་ད་བླ་མའི་བཟོ་འདྲ་ཟེར་ན་འདྲ་འདུག། ཨ་ནི་ཅིག་ཚད་མའི་སྐྱེས་བུ་རུ་ཅིག་ལ་ཡང་བཀུར་གྱི་ཡོད་པ་ཡིན་པ་རེད། ཨ་ནི་ད་ཁོང་གི་རྣམ་ཐར་ད་སྤྱི་བཏང་གི་རྣམ་ཐར་དེ་ཧ་ཅང་གི་ཅིག་ཡིད་འཁུལ་པོ་རུ་ཅིག་དང་། ཨ་ནི་ཅིག་ཚིག་དོན་ཕུན་སུམ་ཚོགས་པ་རུ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་དེ་ཀློག་གནང་ཐུབ་མཁན་གྱི་མང་ཚོགས་ཡིན་པ་ཡིན་ན་ཕལ་ཆེར་ད་བརྒྱ་ཆ་ཉུང་ཉུང་རུ་ཅིག་ཆགས་བསྡད་ཡོད་པའི་བཟོ་ཞིག། ད་གལ་སྲིད་ང་ཚོའི་གི་ཅིག་ཟློས་གར་གྱི་ལམ་ནས་ཅིག་གཟིགས་འབུལ་ཞུ་ཐུབ་པ་ཡིན་པ་ཡིན་ན་མང་ཚོགས་ཅིག་ཡིག་རྨོངས་ཀྱི་མང་ཚོགས་མང་པོ་ཅིག་དང་། ད་ནང་བཞིན་རྣམ་ཐར་དཔེ་ཆའི་ཐོག་ལ་ཡང་གཟིགས་ཡག་གོ་སྐབས་མ་བྱུང་བའི་མང་ཚོགས་མང་པོ་ཅིག་ལ་ཡང་ཨ་ནི་རྗེ་བཙུན་མི་ལ་རས་པའི་རྣམ་ཐར་ག་འདྲ་ཞིག་ཡིན་པ་དེ་ཅིག་བརྒྱུད་སྤྲོད་བྱེད་ཐུབ་ཡག་རུ་ཅིག་དང་། ད་ནི་དེ་ཐོག་ནས་ཅིག་ཐར་པའི་ས་བོན་བསྐྲུན་ཡག་དང་། ཨ་ནི་ཅིག་ཆོས་ལ་ཡང་དད་འདུན་ཡིད་ཆེས་རུ་སྐྱེ་ཡག་རུ་དེ་འདྲའི་ཅིག་གི་ག་རེ་ཞུ་དགོས་རེད། ད་ཅིག་རེ་བ་རུ་བཅངས་བྱས་སོ་སོ་ཡིན་ན་འཁྲབ་གཞུང་བརྩམས་པ་ཡིན། རེད། ད་ལྟ་གོང་དུ་ད་རྒྱལ་བ་ཀརྨ་པ་མཆོག་གིས་དེ་རྗེ་བཙུན་མི་ལ་རས་པ་གི་འཁྲབ་སྟོན་གྱི་སྒོ་ནས་ཡང་གསུང་ཡག་གི་ད་གསུང་ཚན་པ་དུམ་བུ་ཟིག་ཅིག་རེད། རྗེ་བཙུན་མི་ལ་རས་པ་གི་འཁྲབ་སྟོན་དེ་གནང་ས་དེ་ནི་ད་གནས་མཆོག་རྡོ་རྗེ་གདན་གྱི་ཡོངས་དགེ་གཏེར་སྒར་དགོན་ཟེར་བ་དེ་གི་ཉེ་འདབས་སུ་ཡོད་པ་དང་། ཉེ་འདབས་དེ་གི་ནང་དུ་ད་རུང་འཁྲབ་སྟོན་གནང་བའི་སྐབས་སུ་རྒྱལ་བ་ཀརྨ་པ་རང་གིས་ད་གསུངས་པ་ལྟར་ད་ལྟ་བོད་ཀྱི་ནང་དུ་ཡིག་རྨོངས་པ་ད་མང་དྲགས་པའི་རྐྱེན་གྱིས་ད་ལྟ་འདི་ད་ཟློས་གར་གྱི་ལམ་ནས་འཁྲབ་སྟོན་གནང་བ་ཡིན་གསུངས་སོང་། དེར་མ་ཟད་ད་རུང་འདི་མི་མང་པོ་ཅིག་གིས་ད་མཐོང་ཡག་གི་ཆེད་དུ་ད་རུང་མི་ལ་རས་པ་གི་ཟློས་གར་འདི་ད་DVD་ཟེར་བ་ནོ་གི་ད་འོད་སྡེར་དེ་འདྲ་བཟོས་ནས་ད་རུང་མང་པོ་ཅིག་ད་འགྲེམས་སྤེལ་བྱ་ཡག་གི་འཆར་གཞི་རང་ཡོད་པ་རེད། ད་དེར་མ་ཟད་དེ་གི་རྗེས་སུ་ང་རང་ཚོ་རྒྱལ་བ་ཀརྨ་པ་ལ་ད་རྗེ་བཙུན་མི་ལ་རས་པ་འཁྲབ་སྟོན་ཞུས་པའི་ད་ཅིག་གྲུབ་འབྲས་དེ་གི་ཐད་ནས་ད་རྒྱལ་བ་ཀརྨ་པ་རང་ལ་ཐུགས་དགོངས་ག་འདྲ་ཞིག་བྱུང་སོང་ནས་དྲི་བ་དྲིས་པའི་ལན་དུ་རྒྱལ་བ་ཀརྨ་པ་མཆོག་གིས་འདི་འདྲ་ཞིག་གསུངས་སོང་། བྱས་ནས་རང་གཞུང་ཟློས་གར་ཚོགས་པའི་གི་ཁོ་རང་ཚོས་སྐུ་ངལ་ཚད་མེད་ཅིག་བསྐྱོན་བྱས་ཨ་ནི་འཁྲབ་སྟོན་ཞུ་ཐུབ་པ་བྱུང་བ་རེད། འཁྲབ་སྟོན་ཞུས་པ་དེ་ལ་བརྟེན་བྱས་ང་ཚོ་ཕ་གིར་ཅིག་འཁྲབ་སྟོན་བྱེད་སའི་ཚོགས་རའི་ནང་ལ་ཡོད་བསྡད་པའི་ད་མང་ཚོགས་ཁྲི་གཉིས་མ་ཟིན་ཙམ་ཅིག་འདུག་བྱུང་བ་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ཐོག་ལ་ཡང་ང་ཚོས་ཅིག་དྲ་རྒྱ་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཞུ་དུས་ཙང་ནས་མི་སྟོང་ཕྲག་མང་པོས་ཀྱིས་ཨ་ནི་གཟིགས་བྱས་ཁོ་རང་ཚོ་ལ་ཡིན་མིན་ནས་ཨ་ནི་ཧ་ཅང་གི་ཅིག་ག་རེ་ཞུ་ཡ་ད་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་ཧ་ཅང་གི་ག་རེ་ཞུ་བྱིན་རླབས་རིགས་མ་སོང་ནས་ཆེན་པོ་ཞེ་དྲག་བྱུང་སོང་ཟེར་དེ་འདྲ་བཀའ་གནང་གི་འདུག། དེ་ཡིན་དུས་ཙང་ནས་གྲུབ་འབྲས་ཨོ་བཟང་པོ་ཐོན་འདུག་བསམ་བྱས་སོ་སོ་ཡིན་ནའི་དགའ་བ་སྐྱེ་གི་འདུག་ལ། ཨ་ནི་ཅིག་མ་འོངས་པའི་ཆ་ལ་བྱས་པ་ཡིན་ན་ཡང་ང་ཚོའི་བོད་ཀྱི་སྤྱི་བཏང་གི་ད་ཟློས་གར་གྱི་སྒྱུ་རྩལ་དེ་ཨ་ནི་བོད་ཀྱི་སྒྱུ་རྩལ་གྱི་ནང་ནས་ད་ཤིན་ཏུ་གལ་ཤིན་ཏུ་ཆེ་བའི་ཆ་ཤས་རུ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྒྱུ་རྩལ་དང་རིག་གནས་དེ་ང་ཚོ་བོད་པ་རང་གི་ངོས་ནས་ཨ་ནི་ཅིག་ཡར་རྒྱས་གོང་འཕེལ་བཏང་ཡག་དང་ད་ནང་བཞིན་དུས་རབས་དང་ལེའུ་གསར་པ་ཅིག་གི་ཕྱོགས་ལ་ཡང་བསྐྱོད་ཐུབ་དགོས་ཀྱི་ནི་འབོད་སྐུལ་ཞུ་ཡིན། ལགས་སོ། ད་ག་ནང་བཞིན་གྱི་ད་ལྟའི་འཁྲབ་སྟོན་གནང་སའི་ཁུལ་དུ་མ་འོངས་པ་ལ་ཡ་དགེ་འདུན་པ་5000་ཤོང་སའི་གི་བཞུགས་ཡུལ་ཞིག་ཀྱང་གསར་རྒྱག་གནང་རྒྱུའི་འཆར་གཞི་འདི་འདྲས་ཀྱི་གསར་འགྱུར་ཁག་ལ་ཡང་གནས་ཚུལ་ཡང་ཐོན་ཡ་འདུག་ད་ག་ནང་བཞིན་རྣམ་པ་ཚོའི་གསར་འགྱུར་ཁག་མང་པོ་ཅིག་ནང་གཟིགས་པ་ནང་བཞིན་རྒྱལ་བ་ཀརྨ་པ་མཆོག་ནས་ཉེ་དུས་ནས་བྱས་ད་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡང་ཐུགས་སྣང་ཆེན་པོ་ཞིག་གནང་བཞིན་པ་རེད། ཁོར་ཡུག་ཐད་ལ་ཡང་ད་དགེ་འདུན་པ་དང་དེ་བཞིན་གྲྭ་ཚང་ཁག་དང་ད་ག་ནང་བཞིན་དགོན་སྡེ་ཆེ་ཁག་ནས་ཐུགས་འགན་ཆེན་པོ་བཞེས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་སྲིད་ཡིན་པ་སོགས་ཀྱི་བཀའ་སློབ་ཀྱང་རབ་དང་རིམ་པ་ཞིག་གནང་ཡོད་རེད། དེ་མ་ཚད་པའི་ཡང་རྡོ་རྗེ་གདན་ལ་ཡང་ད་ཞབས་སོར་འཁོད་པའི་སྐབས་སུ་རྒྱལ་བ་ཀརྨ་པ་མཆོག་ནས་ཁོར་ཡུག་སྲུང་སྐྱོབ་ཐད་ཀྱི་དྲ་རྒྱ་གསར་པ་ཅིག་ཀྱང་སྒོ་འབྱེད་གནང་རྗེས་དྲ་རྒྱ་གསར་པ་སྒོ་འབྱེད་ཀྱི་མཛད་སྒོ་ཞིག་གནང་ཡོད་རེད། བྱས་ཙང་ང་ཚོས་དེ་ནས་རྒྱལ་བ་ཀརྨ་པ་ལ་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་ཡང་དམིགས་བསལ་གྱི་ཐུགས་སྣང་ཤུགས་ཆེན་པོ་གནང་པའི་གནས་ཚུལ་དེ་འདྲའི་སྐོར་ལ་ཡང་བཀའ་འདྲི་ཁ་ཤས་ཞུས་ཡིན། ཁོར་ཡུག་གི་གནད་དོན་དེ་ང་ཚོ་དུས་རབས་21་པའི་གི་ད་དཀའ་རྙོག་རུ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་རྒྱལ་ཁབ་འདྲ་མིན་དང་ད་ག་ནང་བཞིན་སྡེ་ཚན་འདྲ་མིན་གྱི་མི་སྣ་མང་པོ་ཅིག་གིས་ད་ཨ་ནི་དེའི་ཐོག་ལ་ཡང་ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱ་གི་འབད་བརྩོན་གནང་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཅིག་བོད་པའི་ནང་ལོགས་ལ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་ཅིག་20 30འི་སྔོན་ནས་ཨ་ནི་ད་གང་ལྟར་ཅིག་ཁོར་ཡུག་གི་ཐོག་ལ་ཡང་དང་འབྲེལ་བའི་ཨ་ནི་གསུང་རྩོམ་དང་ད་ག་ནང་བཞིན་བཀའ་སློབ་གནང་འགོ་བཙུགས་བྱས་འདུག་བྱུང་བ་རེད། དེ་ཡིན་པས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་གཞི་རྩའི་ཅིག་དེང་དུས་ཀྱི་ཤེས་ཡོན་དམན་པ་དང་ད་ག་ནང་བཞིན་ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་གི་ཨ་ནི་གོ་རྟོགས་དེ་ཉུང་ཉུང་ཡིན་པའི་རྐྱེན་ལ་བརྟེན་བྱས་དངོས་གནས་དྲང་གནས་ཅིག་ཁོར་ཡུག་ཐོག་ལ་ཡང་ལས་འགུལ་ཚགས་ཚུད་པོ་རུབ་ཅིག་དང་ཨ་ནི་ཅིག་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཤུགས་རྐྱེན་སྤྲད་ཐུབ་ཡ་རུབ་དེ་འདྲ་ཅིག་གི་དེ་འདྲ་ཅིག་ད་ལྟ་བར་དུ་མ་བྱུང་བའི་བཟོ་ཅིག་རེད་ཤག་དེ་ནས་ཡིན་དུས་ཙང་ནས་ད་ད་ལྟའི་གནས་སྐབས་ལ་བྱས་པ་ཡིན་ན་འཛམ་བུ་གླིང་ཅིག་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཨ་ནི་མི་འདོད་པའི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་འདྲ་ཅིག་གི་དུས་ཚོད་ལ་ཡང་རང་གཞན་རོགས་གསུམ་ཚང་མ་ལོ་རྨོངས་གཉིད་སངས་དགོས་ཡ་ཅིག་དུས་ཚོད་ཅིག་དང་ད་ག་ནང་བཞིན་ཅིག་ཕྱི་ནང་མི་རིགས་དང་ཨ་ནི་ཆོས་ལུགས་ཀྱི་ཁྱད་པར་མེད་པ། ང་ཚོའི་རྟེན་གཞི་འཛམ་བུ་གླིང་འདི་ཅིག་སྲུང་སྐྱོབ་བྱེད་དགོས་ཡ་དང་། དེ་ལ་གཅེས་སྐྱོང་བྱེད་དགོས་ཡ་དེ་ཚང་མའི་འོས་འགན་ཡིན་བསྡད་པ་ཅིག་ཡིན་དུས་ཙང་ནས། དེ་འདྲ་ཅིག་གི་ཅིག་བརྒྱུད་སྐུལ་ཞུ་ཡ་དང་གོ་རྟོགས་སྤེལ་ཡ་དེ་ཨ་ནི་སོ་སོ་ལས་འགན་བཅོལ་བ་ཡིན་དུས་ཙང་ནས་ག་ཚོད་ཐུབ་ཐུབ་རུབ་ཅིག་ཞུས་པ་ཡིན། ད་ག་ནང་བཞིན་དགོན་པ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་གཞི་རྩའི་གི་ཆ་ནས་ཨ་ནི་ཅིག་ཁོར་ཡུག་ཐོག་ལ་ཡང་གོ་རྟོགས་གསར་པ་རུ་སླེབས་བྱས་ཚང་མས་ཅིག་གོམ་གང་མདུན་སྤོས་བྱ་རུབ་ཅིག་གི་ཨ་ནི་ལེའུ་གསར་པ་རུ་ཅིག་སྒོ་ཕྱེ་ཐུབ་སོང་བསམ་དྲན་སོང་། ད་ཡིན་པ་ཡིན་ན་ད་དུང་ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་ཡང་ལག་ལེན་ཡོང་ཡ་ལ་ཡང་ད་དུང་ཡིན་ནའི་ཅིག་རྒྱང་ཐག་རིང་པོ་ཅིག་ཡིན་བསྡད་པའི་ཚོར་སྣང་ཡོང་བསྡད་འདུག་དེ་ཡིན་དུས་ཙང་ནས་ད་དུང་མུ་མཐུད་བྱས་ནས་འབད་བརྩོན་ཞུ་དགོས་ཡ་དང་། ད་ནི་ལྷག་པར་དུ་དགོན་པ་སོ་སོའི་གི་ནས་ཅིག་དགེ་འདུན་པ་དང་ད་ནི་ཅིག་སྒོ་ལ་ཞུགས་པའི་ཨ་ནི་ཅིག་དབུ་ཆོས་ལས་བྱེད་ཚང་མའི་ངོས་ནས་ནི་ཡང་ཨ་ནི་དངོས་ཡོད་གནས་ཚུལ་གྱི་ཐོག་དང་མཐུན་པའི་ཅིག་བྱ་སྤྱོད་སྤེལ་ཡག་དང་ལས་འགུལ་སྤེལ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་བསམ་འདུག་རེད། ད་གོང་དུ་རྒྱལ་བ་ཀརྨ་པ་མཆོག་གིས་གསུངས་པ་ལྟར་འདི་ཁོར་ཡུག་སྲུང་སྐྱོབ་ཀྱི་དྲ་གནས་དེ་ནི་ད་ཕྱི་ཟླ་12པ་གི་ཚེས་22གི་ཉིན་རྒྱལ་བ་ཀརྨ་པ་མཆོག་གིས་དབུ་འབྱེད་གནང་བ་དང་། ད་དྲ་གནས་དེ་གི་དྲ་བྱང་དེ་ནི་ད་ཁོར་ཡུག.com་ཟེར་བ་དེ་རེད། དེར་མ་ཟད་ད་ཉེ་ཆར་དེ་བཞུགས་སྒར་གནས་མཆོག་རྡོ་རྗེ་གདན་དུ་ད་རྒྱལ་བ་རིན་པོ་ཆེས་ཡང་བསྐྱར་ད་བཀའ་སློབ་གནང་སྟེ། ད་ལྟ་རྒྱལ་བ་ཀརྨ་པ་ཡིས་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་དུ་ད་ཅིག་ཕྱག་ལས་མང་པོ་ཅིག་གནང་བཞིན་པ་དེ་ལ་རང་བཟང་བསྟོད་ཀྱང་གནང་ཡོད་པ་རེད།